གཟའ་ཕུར་བུའི་ཐོ་རེངས་ལ་ཨིས་ར་ཨེལ་གྱི་དམག་མི་ཚོས་ཕཱ་ལེ་སི་ཐན་གྱི་ནུབ་མཚོ་ཁའི་ར་མ་ལ་གྲོང་ཁྱེར་དུ་སྔོག་བཤེར་བྱེད་པའི་སྐབས་ལ། ས་གནས་ཀྱི་ཁྲོམ་ར་ཆེ་ཁག་ཞིག་ལ་མེ་སྐྱོན་བྱུང་བ་དེ་ཕཱ་ལེ་སི་ཐན་ས་གནས་རྒྱལ་སྲུང་མི་སྣས་བསད་ཡོད་པ་རེད། ར་མ་ལ་དང་ཨལ་བི་ར་འཛིན་སྐྱོང་ས་ཁུལ་གྱི་ས་གནས་རྒྱལ་སྲུང་གི་འགན་འཛིན་གྱིས། تعرضت حسبة رام الله. ཞོགས་པ་ཆུ་ཚོད་4པ་ཡོལ་ཙམ་ལ་ར་མ་ལ་ཁྲོམ་ར་ནི་བཙན་འཛུལ་དམག་དཔུང་གིས་སྔོག་བཤེར་བྱས་ཙང་ཕྱོགས་གཉིས་དབར་གདོང་ཐུག་བྱུང་བ་རེད། བཙན་འཛུལ་དམག་དཔུང་གིས་ལག་འབོམ་གཡུགས་པ་དང་སོལ་རླངས་གཏོར་ཡོད། ལག་འབོམ་ནི་མི་ཚོགས་ཆེ་ས་དང་མེ་ཤོར་སླ་བའི་དངོས་པོ་དཔེར་ན་དུག་ལོག་དང་འགྱིག་གིས་བཟོས་པའི་ཅ་ལག་བཙོང་སའི་ཚོང་ཁང་གི་འཁྲིས་ལ་གཡུགས་པའི་སྐབས་ལ་ས་ཆ་དེ་མེ་ཤོར་བ་རེད་ཅེས་བརྗོད་འདུག་མེ་སྐྱོན་ཤོར་ནས་ཚོང་ཁང་དང་ཅ་ལག་མང་པོ་ཚིག་ཡོད་པ་རེད། དོན་རྐྱེན་དེའི་ཐད་རོའི་ཊར་གསར་ཁང་ལ་ཨི་ཟི་རལ་དམག་སྒར་གྱིས་དེའི་ཐད་ཞིབ་འཇུག་བྱེད་བཞིན་ཡོད་ཅེས་བཤད་པ་ལས་འགྲེལ་བརྗོད་གཞན་བྱས་མེད་པ་རེད། ར་མ་ལ་གྲོང་ཁྱེར་འཛིན་སྐྱོང་གིས་ཁྲོམ་རར་མེ་སྐྱོན་ཤོར་ནས་སྒོར་མོ་ཤེ་ཁེལ་ས་ཡ་མང་པོ་གྱོང་གུན་ཤོར་ཡོད་པ་ཚོད་དཔག་བྱེད་ཀྱི་ཡོད་པ་རེད། طواقم الدفاع المدني. ས་གནས་རྒྱལ་སྲུང་ལས་བྱེད་རྣམས་ས་ཆ་དེར་དོན་རྐྱེན་འགོ་བཙུགས་དུས་ནས་ཆུ་ཚོད་ཁ་ཤས་ནང་ལ་འབྱོར་བ་རེད། འོན་ཀྱང་ཁོང་ཚོ་ཆུ་ཚོད་1ཙམ་ལ་བཀག་པ་རེད། དེ་དུས་ཤིང་དང་འགྱིག་ལས་བཟོས་པའི་དངོས་པོ་མང་པོ་ཡོད་པའི་ཁྲོམ་རར་མེ་ཆེན་པོ་ཤོར་བཞིན་ཡོད་རེད། གྲོང་ཁྱེར་དབུས་ལ་ཚོང་ཁང་དང་ཁྲོམ་ས་200ཙམ་ལ་མེ་སྐྱོན་བྱུང་ཡོད། སྟབས་ལེགས་པ་གཅིག་ལ་མི་གཅིག་ཐོག་བརྩེགས་ནས་མཆོང་དགོས་བྱུང་ནས་རྨས་སྐྱོན་ཏོག་ཙམ་བྱུང་བ་ལས་སྲོག་སྐྱོན་བྱུང་མེད། དཔལ་འབྱོར་ལ་གྱོང་ནས་ཉུང་མཐར་སྒོར་མོ་ཤེ་ཀེལ་ས་ཡ་མང་པོ་ཤོར་ཡོད་རེད་ཅེས་བརྗོད་འདུག 200 محل تجاري وبسطة. ཡང་གྷ་ཟ་ནང་འགྱུར་བ་གཙོ་བོ་གཅིག་ནི། བྱང་ཕྱོགས་ཇ་བཱ་ལི་ཡའི་དབུས་དང་ནུབ་ཕྱོགས་ཀྱི་ས་ཆ་ཁག་ནས་ཨི་སི་རལ་དམག་མི་རྣམས་ཕྱིར་འཐེན་བྱེད་བཞིན་ཡོད་པ་གནས་ཚུལ་ཐོན་ཡོད་པ་དང་འབྲེལ། ས་གནས་འཛིན་སྐྱོང་མི་སྣས་ས་རྡོ་དང་གྱང་རོ་མ་གཏོགས་ལྷག་མེད་པའི་ས་ཆ་དེར་ད་དུང་མི་མེད་གནམ་གྲུ་བརྒྱུད་མི་ལ་རྨས་སྐྱོན་བཟོ་ཡི་ཡོད་པར་བརྟེན། ཡུལ་མི་རྣམས་སོ་སོའི་ནང་ལ་ཕྱིར་ལོག་བྱེད་རྒྱུ་མེད་པར་སྐུལ་མ་བྱས་འདུག་ཡང་ཁ་སང་པེ་ཅིང་ནས་རྒྱ་ནག་དང་ཨ་རབ་རྒྱལ་ཁབ་ཁག་གི་མཉམ་འབྲེལ་གླེང་སྟེགས་ཟེར་བའི་བློན་ཆེན་རིམ་པའི་ཚོགས་ཆེན་གྱི་ཉིན་དང་པོར། རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་གིས་དམག་འཁྲུག་དུས་ཚོད་ངེས་མེད་ལ་མུ་མཐུད་རྒྱུ་མེད་པ་དང་། རྒྱལ་ཁབ་གཉིས་ཀྱི་ཐབས་ལམ་སྣང་མེད་གཏོང་རྒྱུ་མེད་རེད་ཅེས་བརྗོད་འདུག 但这片土地上战火 དཀྱིལ་ཤར་ས་ཆ་ནི་ཡར་རྒྱས་ཆེན་པོ་འགྲོ་ཐུབ་པའི་མཐུན་རྐྱེན་འཛོམས་ཡོད། འོན་ཀྱང་དམག་འཁྲུག་མུ་མཐུད་ནས་འབྱུང་བཞིན་ཡོད། སྔ་ལོའི་ཕྱི་ཟླ་10པ་ནས་ཕ་ལེ་སི་ཐན་དང་ཨི་ཟི་རལ་གྱི་རྩོད་རྙོག་དེ་སྡུག་ཏུ་ཞེ་དྲག་ཕྱིན་ནས་མི་མང་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་དང་། དམག་འཁྲུག་དུས་ཚོད་ངེས་མེད་བར་དུ་མུ་མཐུད་རྒྱུ་མེད་པ་དང་། དྲང་བདེན་རྩ་བ་ནས་མེད་པ་བཟོ་རྒྱུ་མེད་པ། རྒྱལ་ཁབ་གཉིས་ཀྱི་ཐབས་ལམ་དེ་སྣང་མེད་གཏོང་རྒྱུ་མེད་རེད་ཅེས་བརྗོད་འདུག་ད་དུང་གཙོ་འཛིན་ཞི་ཡིས་རྒྱ་ནག་གིས་ཕ་ལེ་སི་ཐན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཆགས་རྒྱུར་རྒྱབ་སྐྱོར་ཆ་ཚང་ཡོད་ཅེས་དང་། དེའི་ཆེད་དུ་རྒྱལ་སྤྱིའི་ཞི་བདེའི་ཚོགས་ཆེན་ཞིག་འཚོགས་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་བརྗོད་འདུག་འོན་ཀྱང་ཟླ་བ་འདིར་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་གྱིས་ཕ་ལེ་སི་ཐན་ལ་ཟུར་ཉན་པའི་གནས་བབ་སྔར་བཞིན་ཡོད་པའི་ཐོག་ལ་ཚོགས་ཆེན་ལ་མཉམ་ཞུགས་བྱེད་རྒྱུ་སོགས་ཐོབ་ཐང་ཁག་ཅིག་སྤྲད་པའི་སྐབས་ལ། རྒྱ་ནག་གིས་ཕ་ལེ་སི་ཐན་ལ་རྒྱལ་ཚོགས་ནང་ཐོབ་ཐང་འཕར་མ་སྤྲོད་རྒྱུ་དེ་ནི་མ་འོངས་པར་ཐའེ་ཝན་ལ་དེ་འདྲའི་ཐོབ་ཐང་ཐོབ་རྒྱུའི་ལམ་ཁ་རྙེད་སྲིད་པ་བློ་འཚབ་བྱས་པ་དང་། ཨུ་རུ་སུས་མ་འོངས་པར་ཀོ་སོ་ཝོར་དེ་ལྟར་ཐོབ་སྲིད་པ་བློ་འཚབ་བྱས་པའི་རྐྱེན་གྱིས། ཕ་ལེ་སི་ཐན་ལ་ཐོབ་ཐང་ཁག་ཅིག་སྤྲད་པ་དེ་དམིགས་བསལ་ཡིན་པ་ལས། མ་འོངས་པར་དེ་འདྲའི་ལམ་ཁ་མེད་ཅེས་རྒྱལ་ཡོངས་ཚོགས་ཆེན་གྱི་གྲོས་ཆོད་ནང་བཀོད་ཡོད་པ་རྒྱལ་འབྲེལ་མི་སྣ་ཁག་ཅིག་གིས་བརྗོད་ཡོད་པ་རེད། ཨི་ཟི་རལ་དང་ཕ་ལེ་སི་ཐན་དབར་མཐར་ཐུག་གི་དཀའ་ངལ་སེལ་ཆེད་རྒྱལ་ཁབ་གཉིས་ཀྱི་ཐབས་ལམ་ལ་ཨ་མི་རི་ཀ་སོགས་རྒྱལ་ཁབ་མང་པོས་རྒྱབ་སྐྱོར་གནང་གི་ཡོད་པ་རེད། ད་ལྟ་འཕྲལ་སེལ་གྱི་དམག་འཁྲུག་གི་དཀའ་ངལ་ཆེན་པོ་དེའི་ནང་མེ་མདའ་གློད་གྲོལ་དང་མཚོན་ཆ་འཕེན་མཚམས་འཇོག་ཐུབ་ཆེད། ཨ་མི་རི་ཀ་གཙོ་བོར་གྱུར་པའི་ཨི་ཇིབ་དང་ཁ་ཏར་རྒྱལ་ཁབ་ཀྱིས་བར་འདུམ་གྲོས་མོལ་གནང་བཞིན་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།